དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱའོ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་སྔོན་དུ་སོང་སྟེ་གསན་པ་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ལམ་མཆོག་རིན་ཆེན་ཕྲེང་བ་དེ་ཉིད་རེད། ད་དེ་ལ་དེའི་ནང་ནས་སྔ་མ་འགའ་ཞིག་གོང་དུ་སོང་ཟིན་ནས་དེ་རིང་སྐབས་སུ་བབ་པ། ད་སྤང་བར་བྱ་བའི་ཆོས་བཅུ་ཟེར་བ་དེ་ན་རེད་བ། ད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མཆོག་ཏུ་གྱུར་པ། དེ་དག་སྒྲུབ་པའམ་དེ་དག་ཉམས་སུ་ལེན་པ་ལ། དེ་ནས་སྤང་དགོས་ཡག་གི་ད་ཆོས་རྣམ་པ་བཅུ་ཟེར་ནས་འོ་དེ་གསུང་གི་ཡོད། ད་དེ་ག་རེ་རེད་ཟེར་ན། ཅི་ཟེར་འཇིག་རྟེན་ཆོས་བརྒྱད་དང་འདྲེས་པའི་སློབ་དཔོན་སྤང་། ད་ལས་དང་བྱ་བ་གང་དང་གང་བྱས་པ་ཡིན་ན་ཡང་དེ་དག་ཐམས་ཅད་ད་འཇིག་རྟེན་ཆོས་བརྒྱད་དང་འདྲེས་པ་ཆགས་སོང་བ་ཡིན་ན་ད་དགེ་བའི་བཤེས་གཉེན་ཡང་དག་པ་ཞིག་ཆགས་ཀྱི་ཡོད་མ་རེད་བ། འཇིག་རྟེན་ཆོས་བརྒྱད་ཟེར་དུས་ད་ཁྱོད་རང་ཚོ་ཁ་ཤས་ཀྱིས་ཧ་གོ་ཡོད་ཀྱི་མ་རེད། དེ་འགྲོ་དུས་ཀྱི་སོ་སོ་ལ་རྙེད་པ་ལ་སོགས་པ་ཐོབ་ན་དགའ་བ། དེ་ནས་མ་རྙེད་པ་ཡོང་ན་དེ་ལ་སེམས་ཁྲལ་དང་སྡུག་བསྔལ་ལ་སོགས་པ་དེ་དག་ཐམས་ཅད་འབྱུང་གི་འདུག་དེ་ནས་ཁྱོད་རང་འདྲ་བོ་ཅིག་ད་བླ་མ་དེ་ལ་བསྟོད་པ་འདྲ་བོ་ཅིག་བཏང་པ་ཡིན་ན་ད་བླ་མ་དེ་དགའ་བ། དེ་ནས་དེ་ལ་བླ་མ་དེ་ལ་ཅིག་མི་སྙན་པ་འདྲ་བོ་དང་། སྨད་པ་དང་སྐུར་འདེབས་འདྲ་བོ་དང་ད་དེ་འདྲའི། ད་སྨད་པའི་ཁ་ཆ་དེ་འདྲའི་ཅིག་ཞུས་བསྡད་པ་ཡིན་ན་དེ་ནི་དེ་ལ་མི་དགའ་བ་འོ་དེ་འདྲའི་ཆགས་ཀྱི་འདུག་བ། དེ་འགྲོ་དུས་སྙན་པ་དང་སྙན་པ་སྣང་ན་དགའ་བ། མི་སྙན་པ་སྣང་ན་སྡང་བ། དེ་ནི་བསྟོད་པ་བྱས་ན་དགའ་བ། སྨད་པ་བྱས་ན་སྡུག་བསྔལ་བ། དེ་ནི་བདེ་བ་དང་མི་བདེ་བ་ཟེར་ནས་འོ་དེ་འདྲའི་བྱས་ནས་ད་ཅིག་གསུང་གི་ཡོད་རེད་བ། འོ་དེ་འདྲའི་ཡིན་དུས་ད་ག་རེ་ཟེར་དགོས་རེད། གང་ལྟར་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་འགྲོ་སོང་བ་ཡིན་ན་དེ་ནི་དེ་ཆོས་ཡང་དག་པ་ཞིག་ཆགས་ཀྱི་ཡོད་མ་རེད། དེ་བླ་མ་ཡང་དག་པ་ཞིག་ཆགས་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་འཇིག་རྟེན་ཆོས་བརྒྱད་དང་འདྲེས་པའི་སློབ་དཔོན་ནམ་བླ་མ་དེ་དག་ཐམས་ཅད་སྤང་དགོས་ཀྱི་རེད་གསུངས་པ་རེད། སེམས་དང་ཉམས་ལ་གནོད་པའི་འཁོར་འདབ་དང་གྲོགས་ངན་སྤང་ཟེར་ད། སོ་སོ་གི་ཆོས་ཉམས་ལེན་བྱེད་པའི་གནས་སྐབས། སོ་སོ་ད་ང་རང་ཚོ་འདྲ་བོ་ཅིག་ཡིན་ན་ད་ཆོས་ཉམས་ལེན་བྱེད་པའི་གང་ཟག་ཡིན་ཟེར་གི་ཡོད་རེད་བ། ད་ལུས་ལ་ཅིག་མགོ་གི་སྐྲ་དེ་བཅད། ལུས་ལ་ནི་ད་ལྟ་ན་བཟའ་དམར་པོ་དེ་གོན་ཚར་བའི་གཞུག་གུ་ལ་ད་ང་རང་ཚོ་ག་རེ་རེད་ཟེར་དུས། མི་གཞན་པ་དང་འདྲ་གི་ཡོད་མ་རེད། དེ་འགྲོ་དུས་ད་ང་རང་ཚོ་གི་ཉམས་ལེན་བྱེད་དགོས་ཀྱི་རེད། སེམས་དང་ཉམས་ལ་ཕན་པ་གི་ད་ཆོས་དགེ་བ་གང་དང་གང་ཡིན་ན་དེ་དག་ཐམས་ཅད་སྒྲུབ་དགོས་ཡོད་རེད་བ། དེ་འགྲོ་དུས་སེམས་དང་ཉམས་ལ་གནོད་པ་གི་དེ་ནི་འཁོར་བའི་འདམ་དང་འཁོར་བའི་འདབ་དང་དེ་ནི་གྲོགས་ངན་པ་དེ་དག་ཐམས་ཅད་སྤང་དགོས་ཀྱི་རེད་གསུངས་པ་རེད། དེ་འགྲོ་དུས་ཁྱོད་རང་ཚོ་ད་གྲོགས་པོ་དེ་ཚོ་ནང་ན་བརྟག་དཔྱད་བྱེད། གྲོགས་པོ་ངན་པ་འདྲ་བོ་དང་། དེ་ནས་གྲོགས་པོ་ཅིག་ད་ག་རེ་ཟེར་དགོས་རེད། ད་ང་ཚོ་དགོན་པ་འདྲ་བོ་ཅིག་ཡིན་ན་དགོན་པའི་ནང་ལོགས་ལ་དགོན་པའི་སྒྲིག་མི་སྲུང་མཁན། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ནང་ན་གསུངས་བཞག་པ་ནང་བཞིན་དུ་ད་ལྟ་ང་རང་ཚོ་གི་སོ་སོ་ཐར་པའི་སྡོམ་པ་ལ་སོགས་པ་དེ་དག་ཐམས་ཅད་ཡང་དག་པར་མ་སྲུང་མཁན། དེ་ནས་བྱང་ཆུབ་སེམས་དཔའི་བསླབ་པ་ཡིན་ན་ཡང་དེ་དག་ཡང་དག་པར་མ་སྲུང་མཁན། འོ་དེ་འདྲ་བོ་ཞིག་ཡོད་པ་ཡིན་ན་དེ་ནི་གྲོགས་ངན་པ་ཆགས་དགོས་རེད། དེ་འགྲོ་དུས། དེ་གི་དབང་དེ་གི་མཉམ་དུ་འགྲོ་བ་ཡིན་ན་དེ་ནི་གྲོགས་པོ་དེ་གི་དབང་དུ་ཤོར་ནས་དེ་ནི་ཁྱོད་རང་ཡིན་ན་ཡང་ཅིག་ལམ་ཕྱིན་ཅི་ལོག་ཏུ་ཁྲིད་འགྲོ་ཡ། འོ་དེ་འདྲའི་གི་ལམ་ལོག་པ་ལ་ཁྲིད་འགྲོ་ཡ། དེ་འདྲའི་ཆགས་དགོས་རེད། ཁྱོད་རང་སློབ་སྦྱོང་ཅིག་བྱེད་གི་ཡོད་པ་ཡིན་ན་ཡང་སློབ་སྦྱོང་བྱེད་པའི་སྐབས་སུ་སློབ་སྦྱོང་བྱེད་མཁན་གྱི་གྲོགས་པོ་དེ་ཁོ་ཅིག་དཔེ་ཆ་ལྟ་ཡ་ལ་དགའ་བོ་ཡོད་པ། དེ་ནས་ཡི་གེ་འབྲི་ཡ་ལ་དགའ་བོ་ཡོད་པ། དེ་ནས་ཅིག་སློབ་སྦྱོང་གང་དང་གང་ཡིན་པ་ཡིན་ན་ཡང་དེ་དག་ཐམས་ཅད་ལ་སྤྲོ་བ་དང་དེ་འདྲའི་ཡོད་མཁན་གྱི་གྲོགས་པོ་ཞིག་ཡིན་པ་ཡིན་ན་ཁྱོད་རང་ཡང་རང་བཞིན་གྱི་དེ་གི་དབང་གིས་ཁོ་སློབ་སྦྱོང་ཡོད་པ་ཅིག་དཔེ་ཆ་ཀློག་པ་ཡིན་ན་ཡང་རེད། དེ་ནས་འབྲི་བ་ཡིན་ན་ཡང་རེད། ད་ཐོས་བསམ་སྒོམ་གསུམ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་གྲོགས་པོ་གིས་ཡར་མར་ཁྲིད་ཐུབ་དགོས་རེད། དེ་འགྲོ་དུས་ཁྱོད་རང་ཚོ་གྲོགས་པོ་བཟང་པོ་བསྟེན་དགོས་ཀྱི་རེད། གྲོགས་པོ་ངན་པ་སྤང་དགོས་ཀྱི་རེད་གསུང་གི་རེད། དེ་ནས་གཡེང་བ་ཆེ་ཞིང་འཚེ་བ་མང་བའི་གནས་དང་དགོན་པ་སྤང་ཟེར། ད་ང་རང་ཚོ་ཆོས་ཉམས་ལེན་བྱེད། དེ་འདྲའི་བྱེད་པའི་གནས་སྐབས་སུ་རྣམ་གཡེང་གི་དབང་དུ་ཤོར་སོང་བ་ཡིན་ན་དེ་ནི་ཆོས་དེ་ལ་ཆོས་སྒྲུབ་པ་ལ་བར་ཆད་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ ད་ལྟ་གཡེང་བ་སྤང་བ། ད་སྤྱིར་བཏང་དགོན་པ་ནང་ན་བསྡད་ཚར་དུས་དགོན་པ་དེ་ལ་ཅིག་ང་རང་ཚོ་འདྲ་བོ་ཅིག་ཡིན་ན་ད་ལྟ་སྒོ་རྒྱག་ནས་ཕྱི་ལོགས་ཀྱི་མི་དེ་ཚོ་ཞེ་དྲག་ནང་ལོགས་ལ་བཏང་གི་ཡོད་མ་རེད། ནང་ལོགས་ཡིན་ན་ཡང་ཕྱི་ལོགས་ལ་བཏང་གི་ཡོད་མ་རེད། དེ་ཁོ་དེ་འདྲའི་ཅིག་ཆགས་ཚར་བའི་གཞུག་གུ་ལ་དེ་ནས་རང་བཞིན་གྱི་ཁོ་གནས་དབེན་པ་ཆགས་ཀྱི་འདུག་བ། དེ་འགྲོ་དུས་གཡེང་བ་འགྲོ་ས་གི་ཕྱི་ལོགས་ལ་གཡེང་འགྲོ་ཡ་གང་ཡང་མི་འདུག་བ། ད་ང་རང་ཚོ་ཕྱི་ལོགས་འདྲ་བོ་ཅིག་ལ་མར་ཆ་ཅིག་འགྲོ་ཚར་བ་ཡིན་ན་ཁོ་ཆུ་ཚོད་1-2་ག་ཚོད་འགྲོ་བ་ཡིན་ན་ཡང་རྣམ་གཡེང་གི་དབང་དུ་ཤོར་འགྲོ། མར་ཅིག་ཆང་འདྲ་བོ་ཅིག་འཐུང་བ་ཡིན་ན་ཡང་ད་མི་གཞན་པ་མཉམ་དུ་སྐད་ཆ་བཤད་དེ་ག་རང་གི་ཁོ་དེའི་ངང་དུ་འགྲོ་གི་རེད་བ། དེ་ནས་ད་ཀྱི་ཐ་ན་སྐོར་ར་རྒྱག་ལ་འགྲོ་བ་ཡིན་ན་ཡང་སྐོར་ར་རྒྱག་པའི་གནས་སྐབས་སུ་མི་གཞན་པ་མཉམ་དུ་ཅིག་སྐོར་ར་རྒྱག་དེ་འདྲ་བྱེད་འགྲོ་དུས་ཡར་ལྟ་མར་ལྟ་ད་མི་ཁོ་སྐད་ཆ་བཤད་དེ་འདྲ་བྱེད་འགྲོ་བའི་གནས་སྐབས་སུ་སྐོར་ར་ཡིན་ན་ཡང་སེམས་ཡག་པོ་གཏད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་རྣམ་གཡེང་གི་དབང་དུ་ཤོར་འགྲོ་གི་ཡོད་རེད་གསུངས་པ་རེད། དེ་ཡིན་འགྲོ་དུས་གཡེང་བ་ཆེ་ཞིང་དེ་ནས་ཆོས་སྒྲུབ་པ་ལ་འཚེ་བ། དེ་འདྲའི་གི་ཅིག་ཕྱི་རོལ་གྱི་འཚེ་བ་ལ་སོགས་པ་དེ་དག་ཐམས་ཅད་མང་པོ་ཡོད་པའི་གནས་དང་དགོན་པ་ལ་སོགས་པ་དེ་དག་ཐམས་ཅད་སྤང་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་འགྲོ་དུས་དགོན་པ་ཟེར་དེ་ཡ་དེ་གནས་དབེན་པ་དེ་ནས་གཡེང་བ་ཆུང་བ་འོ་དེ་འདྲའི་དགོས་ཀྱི་ཡོད་རེད། དེ་ནས་རྐུ་འཕྲོག་གཡོ་སྒྱུས་བསྒྲུབས་པའི་འཚོ་བ་སྤང་ཟེར་ད། ད་ལྟ་ཁྱོད་རང་ཚོ་ད་སློབ་སྦྱོང་བྱས་ནས་བསྡད་བཞག་པ་མ་གཏོགས་པ་གི་དཔལ་འབྱོར་སྒྲུབ་ཡ་འདྲ་བོ་དང་དེ་འདྲའི་གང་ཡང་ད་ལྟ་ཡོད་མ་རེད་བ། ད་ཡོད་མ་རེད་ཟེར་ན་ཡང་ཁ་ཤས་ཁ་ཤས་ཡོད་ཀྱི་རེད། དེ་ཡིན་ན་ཡང་མང་ཆེ་ཤོས་དེ་ད་སློབ་སྦྱོང་རང་གི་སྒང་ལ་ཤུགས་རྒྱག་ཡ་དེ་འདྲའི་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་གལ་སྲིད་ཀྱི་སུ་ཡི་འཚོ་བ་རེད། འོ་དེ་འདྲའི་གི་ད་འཚོ་བ་ལ་སོགས་པ་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་ཡང་དེ་ནི་རྐུ་བྱེད་ཡ་ཡོད་མ་རེད་ཟེར། དེ་ནི་འཕྲོག་ཟེར་དུས་ཇག་པ་འདྲ་བོ་རྒྱག་ནས་མི་གཞན་པ་ལག་ནས་དེ་བཙན་པོ་བྱས་ནས་འཁྱེར་འགྲོ་ཡ་རེད་བ། དེ་འགྲོ་དུས་ཡང་གཡོ་སྒྱུ་གི་སྒང་ནས་ད་སྒྲུབ་པ་ཟེར་ཡོང་དུས་ང་རང་ཚོ་ཀྱི་མི་གཞན་པ་མགོ་སྐོར་བཏང་ནས་པེ་ཤ་རག་ཡ་འདྲ་བོ། མི་གཞན་པ་མགོ་སྐོར་བཏང་ནས་ཅིག་ཅ་ལག་གཞན་དག་འདྲ་བོ་ཁུར་ཡ། འོ་དེ་འདྲའི་གི་སྒོ་ནས་སྒྲུབ་བྱ་རྒྱུ་གི་འཚོ་བའམ་དེ་ནི་ང་རང་ཚོ་གི་འཚོ་བའི་ཡོ་བྱད་ལ་སོགས་པ་དེ་དག་ཐམས་ཅད་སྤང་དགོས་ཀྱི་རེད་གསུངས་པ་རེད། དེ་ནས་སེམས་དང་ཉམས་ལ་གནོད་པའི་ལས་དང་བྱ་བ་སྤང་ཟེར། ད་ང་རང་ཚོ་གི་སེམས་དགེ་བའི་ཕྱོགས་སུ་བསྐུལ་དགོས་ཀྱི་ཡོད་རེད་བ། དང་པོ་ཉིད་ནས་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཀྱི་འདུག་བ། དེ་ནས་ཐ་མ་ཡིན་ན་ཡང་ད་ལྟ་བསྔོ་བ་དང་སྨོན་ལམ་བྱེད་ཀྱི་འདུག་བ། བར་དུ་ཡིན་ན་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། སེམས་དེ་དཔེ་ཆ་རང་གི་སྒང་ལ་འགྲོ་ཐུབ་པ་བྱེད་ཀྱི་འདུག་བ། འོ་དེ་འདྲ་བོ་ཅིག་དང་། དེ་ནས་ཉམས་ཟེར་དེ་ཡ་དེ་ད་ང་རང་ཚོ་གི་སྤྱིར་བཏང་སེམས་ཀྱི་སེམས་ལ་བསམ་བློ་འཆར་སྟངས་ཅིག་རེད་བ། ཡིན་པ་ཡིན་ན་ཡང་ད་ཁྱོད་རང་ཚོ་རྗེས་མ་ག་ལེ་ག་ལེ་ཧ་གོ་ཡོང་གི་རེད། དེ་ཉམས་ཟེར་དེ་ཡ་དེ་ང་རང་ཚོ་སྒོམ་རྒྱག་དེ་འདྲའི་བྱེད་ཡོང་པའི་གནས་སྐབས་སུ་སེམས་ལ་རྣམ་རྟོག་ཤར་ཚུལ་རེད། འོ་དེ་འདྲ་ཡིན་དུས་སེམས་དང་ཉམས་ལ་གནོད་པ་གི་ལས་དང་བྱ་བ་དེ་དག་ཐམས་ཅད་སྤང་དགོས་ཀྱི་རེད་ཟེར་གྱི་རེད་ད། ཁམས་ལ་གནོད་པའི་ཟས་དང་སྤྱོད་ལམ་སྤང་ཟེར། ད་ཁ་སང་ང་གི་གང་ཡིན་ཅིག་ཞུས་ཟིན་པ་ཡིན་པ་ཁྱོད་རང་ཚོ་ལ། ང་རང་ཚོ་གི་གཟུགས་པོ་གི་འཕྲོད་བསྟེན་དེ་དག་ཐམས་ཅད་ལ་གནོད་པ་གི་ཟས་དང་། ཟས་དང་དེ་ནི་སྤྱོད་ལམ་རྩེད་མོ་རྩེ་བ་ཡིན་ན་ཡང་ཚད་དང་ལྡན་པ་ཞིག་གི་སྒོ་ནས་རྩེ་ན་དེ་ནི་གཟུགས་པོ་ལ་གནོད་གི་མ་རེད། ཁོ་གཟུགས་པོ་ལ་ཕན་གི་རེད། དེ་ནས་ཟས་ཡིན་ན་ཡང་ཁོ་ཟས་ད་ལྟ་ང་ཚོ་གད་སྙིགས་ཀྱི་ཟས་ལབ་གི་འདུག་འོ་དེ་འདྲ་ཞེ་དྲག་ཟ་ཡ་ཡོད་མ་རེད། དེ་ནས་སྤྱོད་ལམ་ཅིག་ཡིན་པ་ཡིན་ན་ཡང་སྤྱོད་ལམ་དེ་དག་ཐམས་ཅད་མི་གཞན་པ་གིས་ལྟ་ན་ཅིག་དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཟེར་གི་རེད་བ། མཐོང་ན་མི་མཐུན་པ་མེད་པ། ང་རང་ཚོ་དགེ་འདུན་པ་ཟེར་དེ་ཡ་དེ་ག་འདྲ་ཅིག་དགོས་དགོས་རེད་ཟེར་ན། དེ་ནི་གཞན་གྱིས་མཐོང་ན་མི་མཐུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཅིག་དད་པ་ཞུགས་ནས་མི་གཞན་པ་དེ་དག་ཐམས་ཅད་ང་རང་ཚོ་མཇལ་ཡོང་བའི་གནས་སྐབས་སུ་སྐྱབས་སུ་མཆི་ཟེར་ནས་འགྲོ་དགོས་ཡ་ཅིག་བཟོ་དགོས་དགོས་རེད་མ་གཏོགས་པ་གི། ཡ་ད་དེ་གྲྭ་པ་དེ་ལ་སྤྱོད་པ་དེ་མ་རབས། ཁོ་ལུས་ལ་གྲྭ་ཆས་ཅིག་གོན་ནི་མ་རེད། སྤྱོད་པ་དེ་འདྲ་ཅིག་འཁྲབ་གི་འདུག་ཟེར་བསྡད་ཡ་ཅིག་ཆགས་སོང་བ་ཡིན་ན་དེ་ནི་དེ་ཏག་ཏག་ཅིག་བསྡད་གི་ཡོད་མ་རེད། དེ་ཡིན་འགྲོ་དུས་ཁམས་ལ་གནོད་པའི་ཟས་དང་སྤྱོད་ལམ་དེ་དག་ཐམས་ཅད་སྤང་དགོས་ཀྱི་རེད་གསུངས། འདོད་འདུན་སེར་སྣས་བཅིངས་པའི་འཛིན་ཆགས་སྤང་ཟེར། ད་ཕྱི་རོལ་གྱི་དངོས་པོ་ལ་སོགས་པ་དེ་དག་ཐམས་ཅད་ལ་ཞེན་པའམ་ཆགས་པ་འཛིན་པ་དེ་དག་ཐམས་ཅད་ཞེ་དྲག་བྱེད་ཡ་ཡོད་མ་རེད་ད། ད་རྦད་ཁོ་རང་ང་ཚོ་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད་ཟེར་ན་ང་རང་ཚོ་སོ་སོའི་སྐྱེ་བོ་ཐ་མལ་པ་ཞིག་རེད་བ། ཁྱེད་རང་ཚོ་ལ་ཡང་ད་ལྟ་སེར་སྣ་ལ་སོགས་པ་ཡོད་རེད། ང་ལ་ཡིན་ན་ཡང་ཡོད་རེད། འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། གཏི་མུག་ཡོད་རེད། ང་རྒྱལ་ཡོད་རེད། ཕྲག་དོག་ཡོད་རེད། ཡོད་རེད། དེ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ ཡོད་པ་དེ་ལ་རགས་པ་མགོ་གནོན་ཙམ་ཞིག་བྱེད་ཐུབ་པ་ཡིན་ན་ཡང་དེ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་འགྲོ་དུས་འདོད་ཆགས་རགས་པ་འདྲ་ཅིག་སྐྱེས་ཡོང་བ་ཡིན་ན་དེ་གི་གཉེན་པོ་ལ་སོགས་པ་སྒོམ་ཡ། དེ་ནས་ཞེ་སྡང་རགས་པ་སྐྱེས་སོང་བ་ཡིན་ན་ཞེ་སྡང་དེ་གི་གཉེན་པོ་སྒོམ་ཡ། ད་དེ་མུ་མཐུད་ནས་ཡག་པོ་ཅིག་གོམས་སོང་བ་ཡིན་ན་ཉི་མ་གཅིག་ང་ཚོ་ག་རེ་ཆགས་ཀྱི་རེད་ཟེར་དུས་འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ། ཕྲག་དོག་མེད་པ། འོ་དེ་འདྲ་ཆགས་ཀྱི་རེད་བ། དེ་ཡིན་འགྲོ་དུས། སེར་སྣ་ལ་སོགས་པ་གི་རྐྱེན་དེ་གི་འཛིན་པའམ་ཆགས་པ། ད་ཆགས་པ་ཞེ་དྲག་བྱེད་ཡ་ཡོད་མ་རེད་ཟེར་གི་རེད། ང་རང་ཚོ་ག་རེ་ཟེར་ན་འདོད་སྲེད་ཀྱི་ཆོས་ཟེར་དེ་ཡ་དེ་ལ་དེ་ནི་སྐྱེ་བ་གྲུབ་ཚར་ནས་འཇིག་པ་གྲུབ་བསྡད་ཡོད་རེད་གསུངས་པ། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་སྐྱེ་བ་ཞིག་པས་འཇིག་པ་ཞིག་འཇིག་པ་ཞིག་པས་མི་རྟག་ཞིག་མི་རྟག་ཉིད་ལ་བརྟེན་ཟིན་ནས་དམ་པའི་ཆོས་ནི་རྟོགས་པར་འགྱུར་ཟེར་ནས་གསུང་གི་འདུག་འོ་དེ་ཡིན་འགྲོ་དུས་མི་རྟག་པ་གི་གནས་ལུགས་ལ་སོགས་པ་དང་མི་རྟག་པ་གི་དོན་དེ་ཧ་གོ་བ་ཡིན་ན་དེ་ནི་དེ་ལ་ཞེན་པ་དང་ཆགས་པ་ལ་སོགས་པ་དེ་དག་ཐམས་ཅད་སྤང་ཐུབ་པ་དེ་འདྲའི་ཆགས་དགོས་རེད། དེ་ཡིན་འགྲོ་དུས། བླ་མ་གོང་མ་དེ་འདྲ་མང་པོ་ཞིག་གིས་ཅིག་དམ་པའི་ཆོས་ཀྱི་མན་ངག་འདྲ་བོ་དེ་འདྲ་གསུང་འོང་བའི་གནས་སྐབས་སུ་ཁྱོད་རང་མི་རྟག་པ་བསྒོམས་ནས་ཆོས་ཀྱི་ནང་ནས་ད་སྒོམ་པ་ནང་ནས་མི་རྟག་པ་བསྒོམ་པ་ནི་མཆོག་ཏུ་གྱུར་པ་ཡིན་ནོ་ཟེར་ནས་དེ་འདྲ་ཡིན་གསུང་གི་འདུག་དེ་ག་རེ་བྱས་ནས་གསུང་དགོས་རེད་ཟེར་དུས་མི་རྟག་པ་ཧ་གོ་བ་ཡིན་ན་ཉི་མ་གཅིག་དེ་ལས་བྲལ་འགྲོ་གི་ཡོད་པ་ཧ་གོ་འོང་དུས་དེ་ནི་དེ་ལ་འཛིན་པའམ་ཆགས་པ་དེ་དག་ཐམས་ཅད་ཁོ་སྤང་ཐུབ་དགོས་རེད། ང་རང་ཚོ་གི་ཅིག་བསགས་པའི་ཐ་མ་ཟད། བླངས་པའི་ཐ་མ་འགྱུར་ཟེར་གི་རེད་བ། བསགས་རྒྱག་རྒྱུ་གི་དངོས་པོ་ཞིག་ཡིན་ན་ཉི་མ་གཅིག་ལ་རྫོགས་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། དེ་ནས་བླངས་པའི་ཐ་མ་འགྱུར། ཡང་ཅིག་ཁང་པ་འདྲ་བོ་ཅིག་ད་བུ་ཌིང་འདྲ་བོ་ཅིག་བརྒྱབ་བཞག་ཡོད་ན་ཉི་མ་གཅིག་ཁོ་མར་ཞིག་འགྲོ་གི་རེད་མ་གཏོགས་པ་གི་ལོ་100་200་འདྲ་ཅིག་ཁོ་སོང་ཚར་དུས་ཁོ་ཞིག་འགྲོ་གི་རེད་བ། འོ་དེ་ནང་བཞིན་གསུང་དགོས་རེད། དེ་འགྲོ་དུས་བླངས་པའི་ཐ་མ་འགྱུར། འདུས་པའི་ཐ་མ་བྲལ། ད་ང་རང་ཚོ་དང་པོ་སྐྱེ་ཡོང་པའི་སྐབས་སུ་ཡིན་ན་ཡང་སྐྱེ་བ་དེ་ང་རང་ཚོ་གཅིག་པུ་སྐྱེ་གི་རེད་བ། བར་དུ་གཅིག་དུས་སུ་ང་རང་ཚོ་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་འཛོམས་གི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཉི་མ་གཅིག་འགྲོ་བའི་གནས་སྐབས་སུ་ང་རང་གཅིག་པུ་འགྲོ་གི་རེད་མ་གཏོགས་པ་གི་གྲོགས་པོ་མཉམ་དུ་ཁྲིད་ནས་འགྲོ་ཡ་ཡོད་མ་རེད། ཕ་མ་མཉམ་དུ་ཁྲིད་ནས་འགྲོ་ཡ་ཡོད་མ་རེད། དེ་ནས་སྤུན་ཀྱག་མཉམ་དུ་ཁྲིད་ནས་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཚང་མ་ཁོ་བྲལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདུས་པའི་ཐ་མ་བྲལ། བསགས་པའི་ཐ་མ་ཟད་ཟེར་གི་རེད། ང་རང་ཚོ་ད་ག་རེ་ཟེར་དགོས་རེད། འདུས་པའི་ཐ་མ་བྲལ་ཟེར་ཡོང་པའི་སྐབས་སུ། ང་རང་ཚོ་གི་མི་ཚེ་ཟེར་དེ་ཡ་དེ་མགྲོན་ཁང་གཅིག་ནང་ལ་བསྡད་པ་ནང་བཞིན་གྱི། དང་པོ་སླེབས་ཡོང་དུས་ཁོ་དེ་ན་བསྡད་གི་ཡོད་རེད། དེ་ཉི་མ་ཁ་ཤས་བསྡད། དེའི་སྐབས་སུ་བེད་སྤྱོད་བཏང་གི་ཡོད་རེད། དེའི་ནང་ལོགས་ལ་ཅ་ལག་འདྲ་བོ་གང་དང་གང་ཡོད་ན་ཡང་སོ་སོ་གི་ཡིན་པ་ནང་བཞིན་གྱི་ནས་བེད་སྤྱོད་བཏང་གི་ཡོད་རེད་བ། འགྲོ་བའི་སྐབས་སུ་ཚང་མ་གཡུག་ནས་འགྲོ་དགོས་རེད་བ། ད་དེ་མ་གཏོགས་པ་གི་ཅི་གང་ཡོད་མ་རེད། དཔེ་དེ་ནང་བཞིན་དུ་ང་རང་ཚོ་གི་སོ་སོ་ལ་ད་རྒྱུན་རིང་པོ་འགྲོ་མཁན་གྱི་གཟུགས་པོ་ཅིག་ཡོད་རེད་བ། གཟུགས་པོ་དེ་ཡིན་པ་ཡིན་ན་ཡང་ཉི་མ་ཤི་བའི་སྐབས་སུ་ད་ང་རང་ཚོ་གི་སྤངས་ནས་འགྲོ་དགོས་རེད་བ། དེ་ཡིན་འགྲོ་དུས་འདུས་པའི་ཐ་མ་བྲལ་གསུངས་པ་རེད། དེ་ནས་བསགས་པའི་ཐ་མ་ཟད། ད་དཔེ་ཆ་འདྲ་ཅིག་ཡིན་ན་ཁྱོད་སྒོར་མོ་གཅིག་10། 100། 1000། ད་ཀ་རོར་ཀ་རོར་ནས་ཡར་ཨ་རབ་ཟེར་ནས་ཁོ་བསགས་གི་རེད་བ། དཔེ་ཆ་བསགས་རྒྱག་རྒྱུ་དེ་ཉི་མ་གཅིག་ལ་རྫོགས་འགྲོ་གི་རེད། བསགས་པའི་ཐ་མ་ཟད། དེ་ཡིན་འགྲོ་དུས་དེ་རྩ་བ་ཉིད་ནས་རྫོགས་ཡ་མེད་པ་འདྲ་བོ་ཅིག་ཁྱོད་རང་གིས་འཛིན་ཆགས་བྱས་བསྡད་པ་ཡིན་ན་འཛིན་ཆགས་དེ་ལ་བརྟེན་ནས་སོ་སོ་ལ་སྡུག་བསྔལ་བྱུང་གི་རེད་མ་གཏོགས་པ་གི་ཁེ་ཕན་གང་ཡང་ཡོད་མ་རེད། འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སེར་སྣའི་རྐྱེན་བཞག་པ་གི་འཛིན་ཆགས་ལ་སོགས་པ་དེ་དག་ཐམས་ཅད་སྤང་དགོས་རེད་གསུངས། དེ་ནས་ཕ་རོལ་མི་བདེ་བའི་རྒྱུ་བག་མེད་པའི་སྤྱོད་ལམ་སྤང་ཟེར། ད་དཔེ་དེ་དཔེ་མི་སྲིད་པ་གི་ང་རང་ཚོ་གལ་ཆེན་པོ་རེད་ད། སྤྱིར་བཏང་ག་དུས་ཡིན་ན་ཡང་རེད་དེ། དེའི་ནང་ནས་ཀྱང་དེང་སང་གི་སྤྱི་ཚོགས་འམ་དེང་སང་གི་ད་དུས་ཚོད་དེ་ལ་ལྟ་ཡོང་པའི་གནས་སྐབས་སུ་ད་ཕ་རོལ་མི་བདེ་བའི་རྒྱུ་བག་མེད་པའི་སྤྱོད་ལམ་སྤང་ཟེར། ད་ང་རང་ཚོ་བསྟན་པ་སྤྱི་མཚན་ཡང་གང་ཟག་སྒེར་མཚན། བསྟན་པ་སྤྱི་ཡོངས་ཀྱི་དབང་དུ་བཏང་བ་ཡིན་ན་ཡང་དེ་ནི་བག་མེད་པའི་སྤྱོད་པ་ལ་སོགས་པ་དེ་དག་ཐམས་ཅད་དཔེ་མི་སྲིད་པ་གི་སྤང་དགོས་ཡ་དེ་གལ་ཆེན་པོ་རེད་ལ། གང་ཟག་སོ་སོ་ལ་ལྟོས་པ་ཡིན་ན་ཡང་བག་མེད་པའི་སྤྱོད་ལམ་དེ་དག་ཐམས་ཅད་བྱེད་བསྡད་པ་ཡིན་ན་དེ་ནི་ཆོས་དགེ་བ་སྒྲུབ་ཀྱི་ཡོད་ཟེར་ནས་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ལུས་ལ་གྲྭ་ཆས་ཅིག་གོན་བསྡད་པ་ཙམ་ཞིག་གིས་འགྲིག་གི་ཡོད་མ་རེད། དུས་དང་དུས་སུ་ཅིག་ཉིན་ལན་གསུམ་མཚན་ལན་གསུམ་ཟེར་ནས་ཉིན་མཚན་དུས་དྲུག་ཏུ་ད་བག་མེད་པའི་སྤྱོད་ལམ་དེ་དག་ཐམས་ཅད་སྤང་བ་སྔོན་གྱི་ད་བླ་མ་གོང་མ་དེ་ཚོ་གིས་དེ་འདྲ་ཅིག་གསུང་དགོས་རེད། དེ་ཡིན་འགྲོ་དུས་རྒྱུ་བག་མེད་པའི་སྤྱོད་ལམ་སྤང་ཟེར། དེ་ནི་དེ་ཡིན་འགྲོ་དུས་བག་མེད་པའི་སྤྱོད་ལམ་བྱས་བཞག་པ་ཡིན་ན་དེ་ནི་ད་གིན་གོང་ནས་ཞུས་པ་ནང་བཞིན་དུ་ མཐོང་ན་མི་མཐུན་པ་མེད་པ་དད་པས་མོས་པ་རྣམས་ལ་མངོན་པར་དགའ་བ་དེ་ཆགས་ཀྱི་མ་རེད་བ། དེ་ཡིན་འགྲོ་དུས་ཅིག་གཞན་པ་གི་ལྟ་འོང་པའི་སྐབས་སུ་ཡིན་ན་ཡང་ཁོ་དེ་ཚ་ཚ་རྒྱག་སྲིད། འོ་དེ་འདྲ་ཅིག་གི་བསམ་བློ་འཁོར་འགྲོ་གི་རེད་བ། དེ་ཡིན་འགྲོ་དུས་བག་མེད་པའི་སྤྱོད་ལམ་དེ་དག་ཐམས་ཅད་སྤང་དགོས་ཀྱི་རེད། ཁྱོད་རང་ཚོ་གི་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ཅིག་ལྷག་བསམ་རྣམ་དག་བག་ཡོད་པ་དེ་འདྲ་ཅིག་བྱས་པ་ཡིན་ན་བསྟན་པ་དགོན་པ་དེ། ད་ཁྱོད་རང་ཚོ་ད་ལྟ་དགོན་པ་དེའི་ནང་ལོགས་ལ་ཡོད་རེད། དགོན་པ་དེའི་ནང་ལོགས་ལ་ཡོད་དུས་དགོན་པ་དེ་ལ་ཅིག་ག་རེ་ཟེར་དགོས་རེད། དངོས་པོ་ཆུང་ཆུང་ཞིག་གི་ཞབས་ཏོག་མ་གཏོགས་སྒྲུབ་མ་ཐུབ་པ་ཡིན་ན་ཡང་དེ་ཞབས་ཏོག་དེ་སྒྲུབ། ཞབས་ཕྱི་ཞུ། དེ་ནས་ཅ་ལག་ཅིག་མར་ཟགས་བསྡད་ཡོད་པ་ཡིན་ན་ཡང་དེ་ཟགས་བསྡད་འདུག་བསམ་པ་གི་བག་ཡོད་པ་བྱས་ནས་ཁོ་ཡར་གཞོག་དགོས་ཀྱི་རེད་མ་གཏོགས་པ་གི་དེང་སང་ཕྲུ་གུ་མང་པོ་ཅིག་ལ་མར་ཟགས་བསྡད་པ་ཡིན་ན་སྣང་མེད་ཁོ་རང་རེད་འདུག་ད། འོ་དེ་འདྲ་བྱས་བཞག་པ་ཡིན་ན་ཡག་པོ་ཡོད་མ་རེད། དེ་ཡིན་འགྲོ་དུས་བག་དང་ལྡན་པའི་སྤྱོད་པ་ཅིག་དགོས་ཀྱི་རེད་གསུངས། དེ་ནས་དོན་མེད་འགྲོ་འདུག་གི་ལས་དང་བྱ་བ་སྤངས་ཟེར། ད་དོན་དག་མེད་རྒྱུ་གི་ཅིག་ག་རེ་ཟེར་དགོས་རེད། ཆོས་ཡང་མེད། ད་ནི་ཁོ་རང་བཞིན་གྱི་དགེ་བ་ཆེན་དེ་ཡོད་མ་རེད་བ། དེ་འགྲོ་དུས་སྡིག་པའི་ཕྱོགས་སུ་འགྲོ་འགྲོ་གི་རེད། དོན་མེད་མི་དགེ་བའི་ཕྱོགས་སུ་འགྲོ་འགྲོ་དུས་དོན་མེད་ཀྱི་འགྲོ་འདུག་གི་ལས་དང་བྱ་བ་དེ་དག་ཐམས་ཅད་སྤང་དགོས་ཀྱི་རེད། དེ་འགྲོ་དུས་ཁ་སང་གོང་ནས་ཞུས་ཡིན་པ། ཞོགས་པ་ཡར་ལངས་པའི་སྐབས་སུ་ཡིན་ན་ཡང་ཁྱོད་རང་ཚོ་གིས་ཅིག་བསམ་པ་བཟང་སྤྱོད་དུ་ཐུགས་བསྐྱེད་ཡ་དང་ཐ་མ་བསྔོ་བ་སྨོན་ལམ་དང་འདོན་ཡ་དེ་དག་ཐམས་ཅད་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ཡིན་འགྲོ་དུས་དེ་དག་ཐམས་ཅད་ག་རེ་རེད་ཟེར་ན་བསམ་པ་དགེ་དང་མི་དགེ་ཟེར་སྒྲ་ལ་དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་མི་འགྲོ་གསུངས་དུས་ང་རང་ཚོ་གི་དོན་མེད་པ་མི་ཆགས་ཡ། དེ་དག་དོན་དང་ལྡན་པ་ཆགས་ཡ་གི་ཆེད་དུ་འོ་དེ་འདྲ་གསུང་དགོས་རེད། དེ་ཡིན་འགྲོ་དུས་དོན་མེད་འགྲོ་འདུག་གི་ལས་དང་བྱ་བ་སྤང་དགོས་ཀྱི་རེད། རང་སྐྱོན་སྦས་ནས་གཞན་སྐྱོན་སྒྲོག་པ་སྤངས། ད་དེ་ཡང་དཔེ་མི་སྲིད་པ་གི་གལ་ཆེན་པོ་གཅིག་རེད། ད་དེང་སང་སྤྱི་ཚོགས་ཀྱི་ནང་ལོགས་ལ་ཁྱེད་སོ་སོ་གི་སྐྱོན་ག་རེ་ཡོད་པ་དེ་བཤད་མཁན་དཀོན་པོ་རེད་ཡ། ཁྱོད་རང་ཚོ་ཁྱོད་ལ་སྐྱོན་ག་རེ་ཡོད་ཅེས་བཤད་ཤོག་ལབ་ན་ང་ལ་སྐྱོན་མེད་མདོག་མདོག་ཅིག་བསྡད་ཀྱི་རེད་བ། དེ་ངའི་སྐྱོན་ཡིན། ང་གི་གཅིག་གཅིག་འགྲིག་གི་མི་འདུག་ང་ལ་ལྷག་བསམ་མེད། ང་འདོད་ཆགས་ཆེན་པོ་ཡོད། ཞེ་སྡང་ཆེན་པོ་ཡོད། གཏི་མུག་ཆེན་པོ་ཡོད། ཕྲག་དོག་ཆེན་པོ་ཡོད་ཟེར་ནས་བཤད་གི་མ་རེད་བ། ངས་རྐུ་བརྒྱབ་ཡིན། ངས་ཇག་པ་བརྒྱབ་ཡིན། ངས་གཅིག་གཅིག་བྱས་ཡིན་ཟེར་ནས་དེ་འདྲ་བཤད་གི་མ་རེད་བ། དེ་ཡིན་འགྲོ་དུས་ཅིག་སོ་སོ་གི་ལས་ཀ་བྱས་བཞག་པ་དེ་རང་སྐྱོན་དེ་དག་ཐམས་ཅད་སྦས་ནས་དེ་ནས་མི་གཞན་པ་ལ་ག་རེ་ལབ་གི་རེད། ཨོ་ཁོ་གྲྭ་པ་ཡག་པོ་ཡོད་མ་རེད། ཁོ་གཅིག་གཅིག་བྱེད་གི་རེད། གཉིས་གཉིས་བྱེད་གི་རེད། ཁོ་གི་རྐུ་མ་རྒྱག་གི་རེད། ད་འདྲ་མི་འདྲ་འཁྲབ་གི་རེད་ཟེར་དེ་ཡང་འདྲ་བོ་དང་ཨོ་དེ་འདྲའི་རྐྱང་ག་བཤད་ནས་སྐད་ཆ་གཅིག་དང་པོ་འགོ་བཙུགས་ཚར་དུས་ནས་ཕར་ཕྱོགས་དེ་ཡག་པོ་མི་འདུག་ཟེར་ནས་ཨོ་དེ་འདྲའི་བྱས་ནས་སྐྱོན་སྒྲོག་གི་ཡོད་རེད་བ། ཨོ་དེ་འདྲའི་བྱེད་ཡ་ཡོད་མ་རེད་གསུང་གི་རེད། དེ་ཡིན་འགྲོ་དུས། ད་དེ་དོན་མེད་པའི་སྐད་ཆ་རང་རེད་བ། དཔེར་ན་ཅིག་ང་རང་ཚོ་གི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་བྱ་བ་རྐྱང་ག་བྱས་ནས་ད་དེ་འདྲའི་བྱས་ནས་ཁོ་གཞན་གྱི་སྐྱོན་རྐྱང་ག་སྒྲོག་བསྡད་དགོས། དེ་འགྲོ་དུས་སོ་སོ་གི་ཚུར་ཁ་འཁོར་ནས་སོ་སོ་ལ་སྐྱོན་ག་རེ་འདུག་སོ་སོ་གི་སྐྱོན་དེ་སྤང་བ་གི་ཐབས་ལམ་ག་རེ་འདུག་སོ་སོ་གི་སྐྱོན་དེ་དག་ཐམས་ཅད་སྤངས་ན་དེ་ནས་ཁེ་ཕན་ག་རེ་འདུག་སྐྱོན་དེ་མ་སྤངས་ན་སྐྱོན་དེ་གི་ཉེས་པ་ག་རེ་བསགས་ཀྱི་འདུག་ཟེར་ན་དེ་འདྲའི་གཅིག་གིས་གཅིག་སོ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 ་ལ་བརྟག་དཔྱད་ཅིག་བྱས་པ་ཡིན་ན་དེ་གི་ཕན་གྱི་རེད་མ་གཏོགས་པ་གི་རང་སྐྱོན་སྦས་ནས་གཞན་སྐྱོན་སྒྲོག་བསྡད་པ་ཡིན་ན་དེ་གི་ད་རྩ་བ་ཉིད་ནས་ཅི་ཡང་ཕན་གྱི་ཡོད་མ་རེད་གསུངས་པ་རེད། དེ་ཡིན་འགྲོ་དུས་དེ་ནི་སྤང་བར་བྱ་བའི་ཆོས་བཅུའོ། ད་དེའི་འོག་ལ་མི་སྤང་བར་བྱ་བའི་ཆོས་བཅུ་ཟེར་དེ་ཡང་དེ་རེད། དེ་ཡིན་འགྲོ་དུས་སྣང་བ་སེམས་ཀྱི་རང་འོད་ཡིན་པས་མི་སྤང་ཟེར། ད་དེ་ཚོ་སྐོར་དེ་དུས་ས་ད་ལྟ་ཁྱོད་རང་ཚོ་ལ་བཤད་བསྡད་པ་ཡིན་ན་ཡང་ཞེ་དྲག་ཕན་ཐོགས་ཡོད་ཀྱི་མ་རེད། དེ་ཡིན་འགྲོ་དུས་རྗེས་མ་ཁྱོད་རང་ཚོ་ད་དཔེ་ཆ་འདྲ་གང་ལ་གང་འཚམ་ཡག་པོ་ཤེས། སོ་སོ་གི་ཅིག་ཉམས་ལེན་འདྲ་གང་ལ་གང་འཚམ་ཡག་པོ་བྱས། འོ་དེ་འདྲའི་ཅིག་བྱས་པ་ཡིན་ན་དེའི་རྗེས་སུ་རང་བཞིན་གྱི་ཁོ་སྒོམ་དང་ད་དེ་འདྲའི་གི་ཞི་གནས་དང་ལྷག་མཐོང་དེ་ཚོ་རིམ་གྱིས་འགྲོ་འོང་པའི་སྐབས་སུ་སོ་སོ་གི་སྒོམ་ཡག་པོ་ཞིག་བརྒྱབ་པ་ཡིན་ན་སྣང་བ་སེམས་ཀྱི་རང་འོད་ཡིན་པ་དེ་རང་བཞིན་གྱི་ཁོ་མངོན་དུ་གྱུར་ཡོང་གི་རེད། དེ་ཡིན་འགྲོ་དུས་ད་སྤང་མ་སྤང་ཟེར་ནས་ད་ལྟ་བཤད་བསྡད་པ་ཡིན་ན་ཁྱོད་རང་ཚོ་གི་མགོ་གང་ཡང་ཚོས་ཀྱི་མ་རེད། དེ་ཡིན་འགྲོ་དུས། འོ་དེ་ཚོ་དེ་མ་ག་ལ་ཡང་འགྲོ་བཞག་ན་འགྲིག་ས་རེད་བ། དེ་ནས་རྣམ་རྟོག་ཆོས་ཉིད་ཀྱི་རོལ་པ་ཡིན་པས་མི་སྤང་ཟེར། ད་དེ་ཡང་གཅིག་པ་རེད། ཉོན་མོངས་པ་ཡེ་ཤེས་ཀྱི་བསམ་གཏན་ཡིན་པས་མི་སྤང་ཟེར། ལས་དང་པོ་པ་ལ་ད་ང་རང་ཚོ་གི་རྣམ་རྟོག་ཆོས་ཉིད་ཀྱི་རོལ་པ་ཧ་གོ་གི་ཡོད་རེད་པས་ཟེར་ན་ཧ་གོ་གི་ཡོད་མ་རེད། འདོད་ཆགས་ཀྱི་རྟོག་པ་ཞིག་སྐྱེས་ཡོང་ན་དེ་སྤང་དགོས་ཀྱི་རེད། ཞེ་སྡང་གི་རྟོག་པ་ཅིག་སྐྱེས་ཡོང་ན་སྤང་དགོས་ཀྱི་རེད། ང་རྒྱལ་ཕྲག་དོག་གང་དང་གང་གི་རྟོག་པ་ཞིག་སྐྱེ་བ་ཡིན་ན་ཡང་དེ་སྤང་དགོས་ཀྱི་རེད་མ་གཏོགས་པ་གི་ དེ་ནས་རྣམ་རྟོག་ཆོས་ཉིད་ཡིན་པ་གསུངས་འདུག་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་དེ་ནས་འདོད་ཆགས་ཀྱི་རྟོག་པ་དེ་ཡང་ཆོས་ཉིད་ཡིན་གྱི་རེད། ད་སྤང་ཡ་ཡོད་མ་རེད་ཟེར་ནས་ལབ་པ་ཡིན་ན་དེ་དེ་ས་ག་རེ་ཟེར་དགོས་རེད། སྐབས་དང་དུས་ལ་བབ་པ་གི་ཁྱད་པར་སེལ་མ་ཤེས་པ་རེད། སོ་སོ་གི་ཚད་གཞི་དེ་ག་ས་ལ་སླེབས་ཡོད་མེད་ཧ་མ་གོ་ནས་དེ་ག་ས་ལབ་བཞག་པ་རེད་མ་གཏོགས་པ་གི་འོ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ནི་ཉོན་མོངས་པ་ཡེ་ཤེས་ཀྱི་ས་འདྲེ་ཡིན་པས་མི་སྤང་། འདོད་ཡོན་ཉམས་རྟོགས་ཀྱི་ཆུ་ལུད་ཡིན་པས་མི་སྤང་། ན་ཚ་སྡུག་བསྔལ་དགེ་བའི་བཤེས་གཉེན་ཡིན་པས་མི་སྤང་། ད་སྔོན་གྱི་བླ་མ་དེ་ཚོ་གིས་ག་རེ་ཟེར་ན། ན་ན་ན་དེ་ན་བའི་དགའ། སྔར་བསགས་ཀྱི་ལས་ངན་ཟད་པ་ཡིན། ལུས་སེམས་བདེ་ན་བདེ་བའི་དགའ། ལུས་སེམས་བདེ་ན་དགེ་སྦྱོར་འཕེལ་ཟེར་ན་འོ་དེ་འདྲ་གསུངས་འདུག་བ། དེ་ཡིན་འགྲོ་དུས་ན་བ་དེ་ཡང་ཁོ་ག་རེ་རེད། སྤང་བྱ་མ་རེད་ཟེར། དེ་འགྲོ་དུས་ན་ན་ན་དེ་ན་བའི་དགའ་དེ་སྔར་བསགས་ཀྱི་ལས་ངན་ལ་སོགས་པ་ཟད་པ་གི་རྒྱུ་རྐྱེན་ཆགས་འོང་པའི་སྐབས་སུ་དེ་ནི་ང་རང་ཚོ་གི་ཉམས་ལེན་གྱི་ཁོ་གནད་འདྲ་བོ་ཅིག་དེ་ཧ་ཡག་པོ་ཅིག་གོ་སོང་བ་ཡིན་ན་དེ་ནི་དེ་ཉམས་ལེན་གྱི་རྐྱེན་འདྲ་བོ་ཞིག་ཆགས་དགོས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་དེ་ནི་ན་ཚ་སྡུག་བསྔལ་དགེ་བའི་བཤེས་གཉེན་ཡིན་པས་མི་སྤང་གསུངས་པ། དེ་མ་གཏོགས་པ་གི་ད་ལྟ་འདྲ་ཁྱོད་རང་ཚོ་ལ་མགོ་ཞེ་པོ་ཅིག་ན་གི་ཡོད་ན་མགོ་ན་ཡ་དེ་ཁོ་སྤང་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། ཁྱོད་རང་ཚོ་སྨན་ཟ་ཡག་གི་ཐབས་ཤེས་བྱེད་ཀྱི་རེད། ད་ཐབས་ཤེས་ག་རེ་ཡོད་ན་ཡང་འོ་དེ་འདྲ་བྱེད་ཀྱི་རེད་བ། དེ་གསུང་གི་ཡོད་མ་རེད། དེ་ཡིན་འགྲོ་དུས་ཅིག་དེ་ཚོ་ཉམས་ལེན་བྱེད་ཡ་ལ་ཡང་ས་མཚམས་གང་ལ་གང་འཚམ་ཅིག་སླེབས་དགོས་ཀྱི་ཡོད་རེད། དགྲ་བགེགས་ཆོས་ཉིད་ཀྱི་བསྐུལ་མ་ཡིན་པས་མི་སྤང་། ཤུགས་ལ་བྱུང་ན་དངོས་གྲུབ་ཡིན་པས་མི་སྤང་། ཐབས་ལམ་གང་ཡང་ཤེས་རབ་ཀྱི་ལམ་སྟེགས་ཡིན་པས་མི་སྤང་། གྲུབ་ཅིང་སྤྱོད་པའི་ལུས་ཀྱི་ལོངས་སྤྱོད་མི་སྤང་། ནུས་པ་ཆུང་ཡང་གཞན་དོན་གྱི་བསམ་པ་མི་སྤང་། ད་དེ་ཐ་མ་དེ་ཁྱོད་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཉམས་ལེན་བྱེད་ཐུབ་ན་ཡག་པོ་ཡོད་རེད། ད་དེ་ཉམས་ལེན་བྱེད་དགོས་ཡག་ཅིག་རེད། ནུས་པ་ཆུང་ཡང་གཞན་དོན་གྱི་བསམ་པ་མི་སྤང་། ང་རང་ཚོ་ལ་ནུས་པ་ཆེན་པོ་ཞིག་མེད། དཔེར་ན་ཅིག་མི་གཞན་པ་ཞིག་ལ་མང་པོ་ཞིག་ག་རེ་ཟེར་དགོས་རེད། པེ་ཤག་འདྲ་བོ་ཞིག་མང་པོ་ཞིག་སྤྲད་དགོས་ཀྱི་ཡོད། སྤྲད་དགོས་ས་འདྲ་ཅིག་ཡོད་ན་ད་དེ་སྤྲད་མ་ཐུབ། སྤྲད་ཐུབ་ཀྱི་མ་རེད་བ། ད་ང་རང་ཚོ་ལ་པེ་ཤག་མེད་བ། འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཅིག་ག་རེ་ཟེར་དགོས་རེད། ང་རང་ལ་ནི་པེ་ཤག་མེད། ཁྱོད་རང་ཚོ་ལ་ཡོད་མེད་ཧ་མོ། སྤྲད་ཐུབ་ན་སྤྲད་དགོས་ཀྱི་རེད། དེ་སྤྲད་མ་ཐུབ་ན། ག་རེ་བྱེད་དགོས་ད། སྤྲད་མ་ཐུབ་ས་ལྷག་གི་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཁོ་རང་ཚོ་ལ་ཕན་ཞིག་བཏགས་པ་གི་བསམ་མནོ་གཞན་དོན་གྱི་བསམ་པ་ཞིག་ཡོད་དགོས་ཀྱི་རེད། འོ་དེ་ཁོ་ཚོ་སྡུག་བསྔལ་གྱིས་མནར་བསྡད་ཡོད་ན་ཁོ་ཚོ་སྡུག་བསྔལ་ལས་ཐར་བར་ཤོག་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ད་དེ་ཙམ་ཞིག་མ་གཏོགས་འདོན་མ་ཤེས་པ་ཡིན་ན་ཡང་། ད་ནི་ཀརྨ་པཎ་ཆེན་ནོ་ཟེར། ད་དེ་འདྲ་ཅིག་འདོན། ཁོ་རང་ཚོ་སྡུག་བསྔལ་ལས་གྲོལ་བར་ཤོག་བསམ་ནས་དེ་ནི་སྤྱན་རས་གཟིགས་ལ་གསོལ་བ་འདེབས། གུ་རུ་རིན་པོ་ཆེ་ལ་གསོལ་བ་འདེབས། དེ་ནི་ཀརྨ་པ་ལ་གསོལ་བ་འདེབས། ཤཱཀྱ་ཐུབ་པ་ལ་གསོལ་བ་འདེབས། འོ་དེ་འདྲའི་བྱས་ཅིག་བསྔོ་བ་དང་སྨོན་ལམ། དེ་ནི་དེ་འདྲའི་ཡག་པོ་ཅིག་བྱས་པ་ཡིན་ན་ཁོང་ཚོ་ལ་ཏན་ཏན་ཕན་གི་རེད། དགེ་བའི་སྟོབས་ཟེར་དེ་ཡ་དེ་ང་རང་ཚོ་གི་མིག་གིས་མཐོང་ཡ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་དེ་ནི་དགེ་བའི་སྟོབས་ཟེར་དེ་ཡ་དེ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། ང་རང་ཚོ་ཁ་ཤས་ད་ཁྱོད་རང་ཚོ་གི་སཱ་དྷུ་བྷ་བ་དེ་ཚོ་ཧ་གོ་གི་རེད་བ། སཱ་དྷུ་བྷ་བ་དེ་ཚོ་གི་སྔགས་རྒྱག་ནས་དེ་ནས་མི་གཞན་པ་གི་ན་ཚ་བཅོས་ཡ་འདྲ་བོ་དང་དེ་འདྲ་བྱེད་ཀྱི་འདུག་དེ་ནང་བཞིན་ང་རང་ཚོ་ལ་ཡང་སྨན་དང་སྔགས་དང་དེ་ནས་ག་རེ་ཟེར་དགོས་རེད། སྨོན་ལམ་གྱི་སྟོབས་ཟེར་ནས་འོ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་སྨོན་ལམ་གྱི་སྟོབས་ལ་བརྟེན་ནས་གཞན་ཕ་རོལ་པོ་གི་ག་རེ་ཟེར། སྡུག་བསྔལ་ལ་སོགས་པ་དེ་དག་ཐམས་ཅད་བྲལ་བར་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གཞན་དོན་གྱི་བསམ་པ་ཆུང་ཆུང་ཞིག་མ་གཏོགས་སྐྱེ་མ་ཐུབ་པ་ཡིན་ན་ཡང་དེ་སྐྱེ་བ་གི་འབད་བརྩོན་བྱེད་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་འགྲོ་དུས་ཁྱོད་རང་གི་སྒོར་མོ་གཅིག་མ་གཏོགས་སྤྲད་ཐུབ་ཀྱི་མེད་པ་ཡིན་ན་ཡང་དེ་སྒོར་མོ་གཅིག་དེ་སྤྲད་ནས་སྒོར་མོ་གཅིག་དེ་སྤྲད་བཞག་དེ་དེ་ག་ས་ཁོ་ལ་ཕར་གཡུག་བཞག་པ་མ་ཡིན་པ་དེ་སྤྲད་ཚར་དུས། དེ་ནས་སྦྱིན་པ་རྒྱ་ཆེན་གྱུར་པ་འདི་ཡིས་ནི། འགྲོ་བའི་དོན་དུ་རང་བཟོ་སངས་རྒྱས་ཤོག་སྔོན་གྱི་རྒྱལ་བ་རྣམས་ཀྱིས་མ་འདྲ་བ། ཅི་འདྲ་སོང་ན་སྦྱིན་པས་གྲོལ་གྱུར་ཅིག་ཟེར་སྨོན་ལམ་གྱིས་བཏབ་པ་ཡིན་ན་དཔེ་མི་སྲིད་པ་གི་སྦྱིན་པ་དེ་ལ་ཅིག་ག་རེ་ཟེར་དགོས་རེད། ལྗིད་ཁོག་ཚ་བོ་ཅིག་སྦྱིན་པ་བཏང་བ་དེ་ལ་བརྟེན་ནས་ཁོ་ག་རེ་ཟེར་དགོས་རེད། སོ་སོ་ལ་ཡང་ཕན་ཐོགས་ཡོད་པ། གཞན་ཕ་རོལ་པོ་ལ་ཡང་ཕན་ཐོགས་ཡོད་པ། འོ་དེ་འདྲའི་གི་གཉིས་ཕན་གྱི་བྱ་བ་ཅིག་འབྱུང་གི་རེད། འོ་དེ་ཡིན་འགྲོ་དུས་ཁྱོད་རང་ཚོ་དེ་འདྲའི་བྱས་ནས་ད། ནུས་པ་ཆུང་ཡང་གཞན་དོན་གྱི་བསམ་པ་མི་སྤང་ཟེར་དེ་ཡ་དེ་དེ་རེད། དེ་ཡིན་འགྲོ་དུས་ད་དེ་ཅི། དེ་ནི་མི་སྤང་བར་བྱ་བའི་ཆོས་བཅུ་ཡིན་ནོ། དེ་ཡིན་འགྲོ་དུས་ད་མི་སྤང་བྱ་མ་ཡིན་པ་གི་མི་སྤང་བར་བྱ་བའི་ཆོས་བཅུ་ཟེར་དེ་ཡ་དེ་དེ་རེད། དེ་ག་རེ་ཆེད་དུ་ལབ་དགོས་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ། ལམ་དེ་བརྟེན་ནས་ང་རང་ཚོ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དགོས་མཁན་གྱི་གང་ཟག་དེ་དག་ཐམས་ཅད་ སྤང་མི་དགོས་པ་དེ་ག་རེ་རེད་ཟེར་དུས་འོ་དེ་རེད། དེ་ལ་ད་ང་རང་ཚོ་གི་ལས་དང་པོ་པ་གི་སྤང་མི་དགོས་པ་གཅིག་དང་དེ་ནས་ད་ལས་དང་པོ་པ་མ་ཡིན་པ་ཅིག་གང་ལ་གང་འཚམ་གྱི་ཉམས་ལེན་དང་རྟོགས་པ་ཕུལ་དུ་སོང་ཚར་མཁན་གྱི་གང་ཟག་དེ་དག་ཐམས་ཅད་ཀྱིས་སྤང་མི་དགོས་པ་གི་གཉིས་ཏོ། འོ་དེ་འདྲའི་གི་ཁྱད་པར་ཟེར་ནས་དེ་བྱས་པ་ཡིན་ན་དེ་ཡིན་ས་ལས་སླ་བོ་འདྲ་ཅིག་ཆགས་ས་རེད། དེ་ཡིན་འགྲོ་དུས་དེ་རེད། ད་མི་སྤང་བར་བྱ་བའི་ཆོས་10་ཡིན་ནོ། ལགས་སོ་ལགས།